དེ་ནས་གསུམ་པ་མོ་ངས་ད་སོང་ཡིག་གཟུགས་སྦྱངས་འབྲས་ཀྱི་ཕན་ཡོན་བཤད་བསྡད་དེ་ངས་ཁྱེད་རྣམ་པ་ཚོ་ངས་རེ་སྐུལ་ལས་ཀྱིན་སྐད་ཆ་གསུམ་པ་དེ་རེད། དེ་ཆི་ཟིག་ཡེད་ཀྱིན་ཟེར་ན་འདི་ཟེར་ནི་རེད་ཡ། ད་མདོ་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ན་ཚུལ་ནས་རབ་འབྱོར་ཡི་གེ་ནི་དོན་དམ་པར་མ་སྐྱེས་པ་སྟེ་ཨའི་ངོ་བོ་ཉིད་དོ་ཟེར་གསུངས། སངས་རྒྱས་ཀྱི་མདོ་བཀའ་འགྱུར་གྱི་ནང་ན་ཡི་གེ་གི་ཕན་ཡོན་རྒྱ་ཆེན་པོ་ཡོད་ནི་རེད། ཁྱོད་དེ་རིང་བ་སོང་། ད་ངས་རྟེན་འབྲེལ་གྱི་སྒོ་ནས་སངས་རྒྱས་ཀྱི་གསུང་རབ་འབྱོར་ཟེར། རབ་འབྱོར་ད་ཁ་ཚང་གི་ཡི་གེ་གི་ཕན་ཡོན་གསུངས་ཤིག་ཡ་དེ་རེད། ད་དེ་སྐབས་དེའི་མན་ཆད་ནས་ཨུ་ཆི་ཆི་ཟེར་ན་མདོ། སངས་རྒྱས་ཀྱི་བཀའ་འགྱུར་གྱི་མདོ། བཀའ་འགྱུར་གྱི་ནང་ན་སྔགས་ཀྱི་སྐོར་ཁོ་རེད་རྒྱུད། དེ་འཕྲོ་བསྟན་འགྱུར། འདི་ཡོངས་སུ་རྫོགས་པ་ནང་ན་ད་གི་ཆོས་སྤྱོད་བཅུ་ཟེར་གོ་ནོ་གསུང་གོ་ནོ། ཆོས་སྤྱོད་བཅུ། ཆོས་སྤྱོད་བཅུ་གི་ནང་གི་ད་ནང་ན་ད་ཡི་གེ་འབྲི་རྒྱུ་འདུག་ནི་རེད་ཡ། ཡི་གེ་འབྲི་མཆོད་སྦྱིན་པ་དང་། ད་ཁྱེད་ཆོ་ད་ལོ་ཡོང་ནོ་ཡོ། དབུས་མཐའ་ན་གསུང་གོ་ནོ་ད། ཡི་གེ་འབྲི་མཆོད་སྦྱིན་པ་དང་ཟེར་ནས། དེ་ཁེ་ཆོས་སྤྱོད་བཅུ་མར་ནང་རྡོ་རྗེ་ཁོང་རྡོ་རྗེ་འཆང་ཚོ་མཚོན་གྱི་ན། ཡི་གེ་ཉི་མ་རེ་རེ་ཆོས་སྤྱོད་བཅུ་དུ་མི་ཆག་ཟེར་གོ་ཁོང་། ཉིན་རེ་ཡི་གེ་ཟིག་འབྲི་རྒྱུ་ར་མི་ཆག་ཤོ་ལོ་ཀ་ཟིག་འགྲོ་ཅིག་བློ་འཛིན་རྒྱུ་ར་མི་ཆག་དེ་འཕྲོ་ད་སྐོར་ར་འགྱོ་རྒྱུ། དཔེ་ཆ་ལྟ་རྒྱུ་ད་གང་ནས་ཆག་རྒྱུ། སྒོམ་ཚིག་ཟིག་རྒྱག་རྒྱུ། ཡི་གེ་ད་གི་འུ་ཆོ་འདིའི་ཀ་གི་ནང་ན། འདི་ཆོས་སྤྱོད་བཅུ་གི་ནང་ན་དར་ཀ་བོ་འཛུགས་གོ་ནི། མངོན་རྟོགས་རྒྱན་གི་ནང་ཆོས་སྤྱོད་བཅུ་ཡི་བདག་ཉིད་ཅན་ཟེར་གོ་ནོ་ཆོས་སྤྱོད་བཅུ་གི་ནང་ན་ཡི་གེ་འབྲི་རྒྱུ་དེ་ཡོད་ནི་རེད། དེ་ལྟ་གི་ད་ཡི་གེ་བྲིས་ན་ད་ཕན་ཡོན་རྒྱ་ཆེན་པོ་ཡོད་ནི་རེད། ཨེ་ཆེ་དེ་ཤེས་དགོས་ནི་རེད། དེ་འཕྲོ་ཡི་གེ་བྲིས་ན་སྐུ་གསུང་ཐུགས་རྟེན། སྐུ་གསུང་ཐུགས་རྟེན་གསུམ་པོ་བཞེངས་ནོ་གི་ཕན་ཡོན་ནི་རེད། དཔེ་བཞག་རྒྱུ་ན་ཨོཾ་ཟིག་བྲིས་ན་སྐུ་གི་ངོ་བོ་རེད། ཨཱཿ་ཟིག་བྲིས་ན་གསུང་གི་ངོ་བོ་རེད། ཧཱུྃ་ཟིག་བྲིས་ན་ཐུགས་ཀྱི་ངོ་བོ་རེད། དེ་ཤེས་བྲིས་ན་ར་ཆོག་དེ་མིན་ནི་ཚན་པར་བ་གི་ཡི་གེ་ཡིག་གཟུགས་ཀ་ཁ་ག་ང་ཆོ་ཁེ་རུ་བྲིས་ན་ར་དེ་དག་གོ་དེ་ཆོ་བོད་གི་ཡི་གེ་གི་ཆ་ནས་སོང་ན་གི་སྐུ་གསུང་ཐུགས་རྟེན་གསུམ་པོ་བཞེངས་ནོ་གི་ཕན་ཡོན་ཡོད། སངས་རྒྱས་ཆོས་དགེ་འདུན་དཀོན་མཆོག་དཀོན་མཆོག་གསུམ་པོ་སྐྱབས་སུ་སོང་བའི་ཕན་ཡོན་ཡོད། དེ་འཕྲོ་ཡི་གེ་སྦྱང་ཡི་གེ་བྲིས་ནོ་འདི་ཕར་ཕྱིན་དྲུག་དང་སྦྱར་བའི་ཕན་ཡོན་ད་བསམ་གྱིས་མི་ཁྱབ་པ་མ་བཤད་གོ་ད་བཤད་ན་ཁ་ཡེ་ཉིད་ཀྱི་རང་གོ་ད་དེ་མང་བོ་མི་ཤེས་ནས་བཤད་དེ། དེའི་སྟེང་ན་ད་ཆི་རེད་ཟེར་ན་འུ་ཆོས་ཡིག་གཟུགས་སྦྱང་རྒྱུ་གི་འགོ་བརྩམས་མས་ཚར་གི་མཐོན་པོ་ཐོན་དང་། ད་ནང་ན་འདི་ན་ང་གསལ་བཤད་རྒྱག་རྒྱུ་ཟེར་ནོ་མདང་ཕྱི་སྔན་གི་ཨང་གྲངས་དེ་ར་དགེ་རྒན་ཆེ་ཁྱེད་ཨང་གྲངས་སུ་འགྱོ་བ་དང་ཟེར་ཀྱང་དེ་ན་འགྱོ་ནི་མ་རེད། དེ་འཕྲོ་ག་གི་བཟང་ས་ཨང་དང་པོ་ཞིག་ན་འཇོག་དེ་ཟེར་གྱི་ང་། དེ་ཟེར་ན་ར་ཁི་ཆོ་མྱིང་ང་མ་ན་མེད་ཟེར་གི། དེ་ན་ཟེར་ར་མགོ་ཨང་གི་རྒྱལ་ཞོག་ཟེར་གི། དེ་ཞོག་ན་ད་ཁྱེར་ཁོ་ར་ད་ངས་རྒྱུ་འབྲས་ལྟ་ར་ལྟ། ད་ངས་ཡིག་ཡག་མེད་ག་ལྟ་རྒྱུ་དེར་ཟེར་ནམ་འདི་ང་དེ་ན་ཕྱོགས་རིས་ཆེ་ས་ཅང་མེད་གི་ད། དེ་ཟིག་ཁྱེར་ངོས་ཨང་གྲངས་རྒྱབ་ད་ཐང་གི་འདི་ན་ར་དེར་བྱུང་རྒྱ་འདི་ཨང་གྲངས་གི་སྐར་མ་རྒྱག་རྒྱུ་དེ་ཉུང་ན་མྱི་གསུམ་གི་ཆོག་ནི་རེད། མྱི་གསུམ་གི་སྐར་མ་རྒྱག་གོ་ནི་རེད། ཡ་དེ་ནས་མྱི་ལྔ་ཡིན་ན་ར་ཆོག་ནི། མྱི་བདུན་ཡིན་ན་ར་ཆོག་ནི་རེད། ཡིན་ད་མིན་ད་དགེ་རྒན་ཡ་ཟིག་གི་ད་འདི་འུ་ཆོ་སྐར་མ་རྒྱག་གོ་དེ་རྒྱག་གོ་ནི་རེད། དེ་ག་རྒྱབ་ན་ཤེས་ནི་ཟེར་ན་ད་འདི་ཡིག་གཟུགས་ཙ་འདྲ་འདྲ་ཟིག་གཉིས་བྲིས་བཞག་ན། གཉིས་བྲིས་བཞག་གི་ན། ད་མྱི་ལྔ་གི་སྐར་མ་རྒྱག་གོ་ན། ད་འགྱོ་ནི་རེད་ཡ། འདི་མྱི་གཉིས་གི་འདི་ཧྲ་གི་གཉིས་གི་འདི་ཧྲ་གི་ཟེར་ན་གཅིག་གི། ཡ་ཁྱེད་རང་འདི་གཉིས་གཅིག་འདེམས་ཟེར་བཏང་ན་ད་ཡིན་ད་མིན་ད། ཁེ་རེ་གཅིག་ནི་འདུག་བསམ་བྱུང་གཅིག་འདེམས་དགོས་འདེམས་བཏང་ན་ད་གཅིག་གོ་མྱི་གསུམ་གི་ལོག་འགྱོ་ནི་རེད་ཡ། ད་ད་དང་པོ་སྟེར་དགོས་ནི་རེད། ཡིག་ཆ་ཡིན་བཏང་ན་ན་འགྱོ་ནི་མྱི་མགོ་བརྒྱད་གི་འདེམས་གི་ན། འདི་མྱི་མགོ་བཞི་གི་ཧྲ་གི་ཟེར་གཅིག་གི་འདི་བཞི་མྱི་མགོ་བཞི་གི་ཧྲ་གི་ཟེར་བཏང་ན་ཨང་གྲངས་མ་འཁོར་ནི་ད་རུང་། དེའི་སྟབས་ཀྱིས་འདི་སྐར་མ་རྒྱག་འདི་མྱི་མགོ་གསུམ་ཡང་ན་ལྔ་ཡང་ན་བདུན་ཡང་ན་དགུ། དེ་ལྟར་སྐར་མ་རྒྱག་དགོས་ཟེར་ནི་རེད། ད་དེ་མིན་ན་ད་དང་མདང་དགོང་ར་ཁི་ཆི་ཁྱེད་ཆོ་ཡི་གེ་བྲིས་བཏང་ཁྱེར་སོང་ཤོག་ཁུག་ནང་ཁྱེར་འོང་ང་ཡར་ཕྱིན་དང་། ཕྱིན་ན་ད་ངས་མདང་དགོང་ད་ཐང་ང་རྒྱ་མེད་དེ་ད་བསྡུ་རེས་དེ། ད་ང་ཕྱོགས་རིས་ཡོད་ནི་མ་རེད་ཁོ་ངས་ཁྱེད་ཆོ་བཤད་རྒྱུ། སུ་ངས་ཁྱེད་ཆོ་ནང་གི་སུའི་ཡི་གེ་ནི་ཆེ་ཤེས་ར་ད་ཅི་འདི་ཡོང་ན་དགེ་རྒན་ཆེ་ར་དང་ཁྱེད་ཆོ་སུའི་ཡི་གེ་ཡིན་ནི་ན་ཨང་གྲངས་ར་མཚན་ཐོ་གཉིས་ཀ་ཐོ་ཐིག་གི་ལྟ་རྒྱུ་ཟེར་ན་མ་གཏོགས་ཨོ་འདི་གཅིག་གི་ཡི་གེ་རེད་ད་ག་གཅིག་གི་རེད་མི་དགེ་རྒན་ཆེ་ར་མི་ཤེས། དེ་ཡི་སྟེང་ན་ད་ངས་ལྟ་མ་ཤེས། ཡི་གེ་དཔོན་གྱི་ན་དང་པོ་ཟིག་གཉིས་པའང་གཉིས་པ་གསུམ་པ་སྔོན་ཞོག་ཀྱི་ཡོད་ཀྱི་རེད། ད་ངའི་སྐྱོན་ཆ་རེད། ང་ཤེས་ཚུགས་གི་ལ་ཀ་ནི་ངས་ཨ་འདི་ད་ཧྲ་གོ་དང་པོ་རེད་ཟེར། དང་པོ་རེད་འདོད་ལས་དང་པོ་བྱིན་ནས་དེ་ཡོང་ཞིག་འདི་གཉིས་པ་བྱིན་བཏང་ན་ཆོག་གི་འདི་གསུམ་པ་བྱིན་བཏང་ན་ཆོག་ད་འདི་ཆོ་ཁི་ཆོ་དགེ་རྒན་རྣམ་པ་ར་རྒན་པ་གི་ཐག་བཅད་ནི་ཕུལ་བྱུང་10་འདེམས་ཟེར། ཨང་གསུམ་པ་དགུ། ཨང་དྲུག་པ། ཀ་ཨང་གཉིས་པ་དྲུག་ཨང་དང་པོ་གསུམ། དེ་འདེམས་ཟིན་ནོ་དེ་རེད། ད་ཨང་དང་པོ་ར་འདི་གསུམ་དགོས་ནོ་རྒྱུ་མཚན་ཅི་རེད་ཟེར་ན། འུ་ཆོ་དབུ་ཅན་འབྲི་ནི་སྐོར་ཟིག་ར་ཚིག་རིང་འབྲི་ནི་སྐོར་ཟིག་ར་བ་བྲིས་འབྲི་ནི་སྐོར་ཟིག་ཡིག་གཟུགས་གསུམ་བྱུང་བཏང་ན་ཡ། དེ་མིན་ན་ཡོངས་རྫོགས་ཀྱི་དབུ་ཅན་བྲིས་ཟིག་ད་ཨང་དང་པོ་གཅིག་གཉིས་པ་གཉིས་གསུམ་པ་གསུམ། དེའི་འཕྲོ་མ་ཕུལ་བྱུང་བྱ་དགའ་ད། དེ་མ་ཡེ་ཡིག་གཟུགས་གང་ལ་གང་འདོད་ཡོད་ཐོག་ན་འུ་ཆོ་ཡིག་གཟུགས་སྣ་ཁ་གསུམ་འབྲི་ནི་ཤོད་དང་ཟེར། དེ་ལྟར་ར་ད་ངས་ཨང་གྲངས་དེ་གའི་རྒྱབ་ནི་ཡིན་ཟེར། འོན་ཀྱང་ང་རང་གི་ཕྱོགས་རིས་གཅིག་ག་ར་མེད། ཁོ་རྣམ་རྟོག་གཅིག་ག་ར་མེད། འུ་ཆོ་བ་འདི་ཤང་ང་ཆུང་ཆུང་ཆུང་ཡིན་ན་ཧ་ནོ་ངས་ཡི་གེ་བརྩམས་ནི་རེད་ར་ནང་ན་གཅིག་ཆི་ཟེར་གོ་ནི། འདི་དག་འདི་ངའི་བཟང་ས་ཡིན། འདི་དག་འདི་ངའི་དགྲ་ཡིན། དེ་མོ་ང་གཅིག་ག་ར་ཡོད་ནི་མ་རེད། ངས་ཡི་གེ་ཧྲ་མི་ཧྲ་དེ་ཨང་ཀི་ཟིག་རྒྱབ་དང་ད་ལྟར། ནང་བཞིན་སྔ་བོ་བཟོ། ངའི་བཀའ་ཆོས་ཐོག་ནས་ཨ་ཁུ་གྲོགས་པ་བཟོ། ཨ་ཁུ་གྲོགས་པ་དེ་ལྷ་ས་ནས་རྒྱུགས་སྤྲོད་བཟོར་སྦྱངས་མྱོང་། དེ་མོ་ཡི་གེ་འབྲི་ཤེས་ནོ་ཤེས་ནོ་ཆོག་ལག་ཨ་འདི་ཁེ་འདི་ཆོ་ནི་གི་ཨང་དང་པོ་ཁོ་ཁྲ། འདི་ཆོ་ནི་གི་ཨང་གཉིས་པ་ཁོ་ཁྲ་ཟེར་དེ་ལག་བཞག་ན། ངའི་སེམས་མ་དྲན་ནོ་ར་ཕལ་ཆེར་གཅིག་འདྲ་རེད། བ་བྲིས་ཆོག་བཟོ་ད་དེ་རིང་ངས་ཨ་ཁུ་གྲགས་པ་ལགས་བཞག་ར་བ་བྲིས་འབྲི་ནོ་ཆོག་བ་བྲིས་རིགས་འདྲ་མང་བྲིས་ཡོད། ཆི་ཟེར་གི་ཟེར་ན་ཨ་ཁུ་གྲགས་པ་ཨ་འདི་ཆོ་ནང་ཨ་ཚོ་གང་ཅི་ཞིག་དེ་ར་ཟེར། ད་རིགས་འདྲ་རེད་གོ་རིགས་འདྲ་རེད། རིགས་འདྲ་རེད་མ་ཟེར་ཟེར་ཆི་ཡིན་ནི་ཟེར་གི། སངས་རྒྱས་ཤོག་ཁ་ཞ་ཡི་ཆེ་རྒྱུགས་ལངས་ནོ་གི་ཡིག་ཟིག་རེད་ཟེར། ངས་ཧ་ནོ་ཁྱི་བྲིས་ནི་ཏག་ཏག་འདུག་ཟེར་ང་། ཁྱོད་ཡིག་རིག་གི་ཟེར་གི། ངས་ཡིག་རིག་ན་ར་གི་ཟེར། ངས་ཁི་ཆོ་ལྟར་ཁོ་བ་བྲིས་ཙབ་རྒྱུ་བསམ་ནི་རེད། ཨ་ཁུ་ཡོན་ཏན་ཡིན་ན་ཆ་ཨ་ཁུ་ཡོན་ཏན་དེ་རིང་ནང་ཆ་སྤྲུལ་སྐུ་དགུང་ལོ་7་འདྲ་ཟིག་གི་ནང་ཆེན་ལྷས་ནས་ཨ་ཁུ་གྲགས་པ་ར་ཨ་ཁུ་ཡོན་ཏན་འདྲ་ཕོག་པ་བཞོག་བཞོག་ངས་བ་བྲིས་ནས་བསམ་ནི་རེད། དེ་ཁྱེད་ཀྱི་པ་དེ་ག་ཡོང་ནི་སོང་། ཡོང་ན་ངས་ད་ཅི་རེད་དེ་ཟེར། བ་བྲིས་འབྲི་ནོ་ཆོ་ནང་ན་བ་བྲིས་གི་ན་རོ་འདི་ཁེ་ཧོན་ཞོག་གི་ན་ཚིག་རིང་གི་ར། ཚིག་རིང་ར་ཚིག་ཐུང་གི་ན་རོ་གི་མཉམ་དུ་ཡོང་གི། འུ་ཆོ་དེ་བོ་ནི་མ་ར་ཨ་ལགས་ཚང་གི་བ་བྲིས་དེ་ར། བ་བྲིས་དྲང་མོ་དྲང་མོ་ན་རོ་དྲང་མོ་དྲང་། འབྲི་ངེས་ཀྱི་ན་ཙི་ཙི་དེ་དགའ་བ་གང་གི་དོན་ནོ་འདི་ཧོན་ཞོག་གི་ན་ཚིག་རིང་གི་འདི་ཤག་མགོ་ནས་འདི་ཤག་བོ་ནོ་ཆང་གི་ཐུམ་དེ་ཡོད་མ་རེད། ཞི་བ་ལེན་གྱི་ཡོད་གི་ཡོད་གི་ར་དྲག་གི་ད་འོ་གི་ཡི་ཁ་དེ་ཐོན་དུ་ཧྲ་གི། འུ་གི་ད་ནང་ན་ཡིག་སྐྱོན་མང་གི། ཡིག་སྐྱོན་མང་གི། ཡིག་སྐྱོན་མང་ནོར་ག་ངས་ཁ་ར་ཁེ་ཟ་རྟགས་རྒྱབ་བ། ད་དུམ་དེ་ངས་དེ་ལས་བྱ་ལྟ་གོ་ནི་མ་རེད་མོ། ཁྱེད་ཆོ་སྐར་མ་སྟེར་དགོ་ནི་རེད། རྟགས་རྒྱབ་དེ་ལས་མ་ག་རྟགས་རྒྱུ་མེད། ད་ཡི་གེ་ཆིག་ནོ་ད་ཅི་འཇིག་གི། ད་ངས་ད་ཅི་བྲིས་ན་ཨ་ཁུ་ད་འདི་ག་དེ་ངས་དེ་ཟེར་གོ་གི། དམིགས་བརྩེ་མ་ཆ་ཚང་རེ་རྟགས་གཉིས་རེ་རེ་ང་ན་བཞག་གི་བྲིས་ནི་ཟེར། དེ་ལྟོས་ད་དང་བྲིས་ན་ཡི་གེ་ཆིག་གི་ཞིག་བཏང་ན་ད་བློ་འབྲི་གི་འཇུག་ཀྱང་ད་ཡིག་གཟུགས་ཡིག་ད་གི་ནང་དོན་གི་ཆ་ནས་ད་བ་གི་ད་དག་ཆ་གི་ཐད་ནས་ད་ད་སོ་གི་མ་རེད་ཡ། མི་དེའི་སྟབས་ཀྱིས་ངས་བཤད་གོ་ནོ་ཡིག་གཟུགས་ཧོང་གི་ཡག་གི་ཇེ་ཧེ་ག་སོང་གི། ཕྱིན་ཆད་ཀྱི་ན་ར་དག་མོ་འབྲི་དགོ་ད། ད་ཡིག་ལ་ངེས་ཟིག་སོང་ཡི་གེ་འབྲི་དགོ་ན། ད་དེ་རེད། ད་ང་ཡིག་གཟུགས་ཚོགས་འདུ་མང་ང་ཞུགས་ནི་རེད། ཚོགས་འདུ་དང་པོ་འདིའི་ཁྲོད་ནས་ལ་ཞུགས། འདིའི་ཁྲོད་ནས་2019་གི་ལོ་འུ་ཆོ་མཚོ་སྔོན་བོད་ཡིག་ཡིག་གཟུགས་ཞིབ་འཇུག་དར་སྤེལ་ཚོགས་པ་ཟེར་ནི་བཙུགས་ནི་རེད། རྒྱལ་ཁབ་ཀྱི་ཆོག་མཆན་ཐོབ་སོང་ནི་རེད། ད་དེ་འུ་ཆོ་ཟི་ལིང་གི་ད་གི་རྒྱ་མ་ལུང་ན་ཧྲི་ཏ། འུ་ཆོ་དགེ་ཐོན་སློབ་ཆེན་གི་འགན་ཁུར་ཁུར་རེད། རྒྱ་ཡིག་དྲ་འབུ་དགེ་རྒན་དྲ་འབུ་གི་མྱིང་དུ་བཏགས་ནི་རེད། ངས་རྒྱ་ཡིག་དྲ་འབུ་དུ་ཟེར། དགེ་རྒན་ཟེར་ཨ་ཟེར་གི། འདི་ཡིག་གཟུགས་མང་མྱིང་རིང་སོང་ཟིག་གོ་ར་དུ་ཟེར། དགེ་རྒན་དྲ་འབུ་ང་ཆི་ཟེར་གི་ཟེར་ན། དགེ་ཨ་རོ་དུ་རེད་ཡ། ཁྱེད་རིང་སོང་ཟིག་རེད་ག་ར། འདི་རྒྱུ་མཚན་ཟིག་གོ་ཟིག་ཆི་རེད་ཟེར་ར། མཚོ་སྔོན་ཞིང་ཆེན་བོད་ཡིག་ཡིག་གཟུགས་ཞིབ་འཇུག་དར་སྤེལ་རྒྱུན་འཛིན་ཚོགས་པ། དུ་ཟེར་ཡོད་ནོ་འདི་ང་འདི་འདི་ཁས་བྲིས་བཏང་ན་ད་རྒྱལ་ཁབ་བ་ད་ར་ནི་ཟེར། འདི་ཁས་བྲིས་ནས་ཡར་སོང་ཆོག་མཆན་མ་ར་ཐོན་བཏང་ད། མཚོ་སྔོན་ཞིང་ཆེན་བོད་ཡིག་ཡིག་གཟུགས་རྒྱུན་འཛིན་ཞིབ་འཇུག་དར་སྤེལ་ཚོགས་པ་ཟེར་བོད་ཡོང་ན་ད་ཁྲོད་ནས་ཁི་ང་ས་ཤེས་ནི་རོ། མཚོ་སྔོན་ཞིང་ཆེན་བོད་ཡིག་གི་ཡིག་གཟུགས་ཀྱི་ཚོགས་འདུ་ཚོགས་ན་ཆོག་ག་ཡིག་གཟུགས་རྒྱུན་འཛིན་གྱི་ཚོགས་འདུ་ཚོགས་ན་ཆོག་ག་ཡིག་གཟུགས་དར་སྤེལ་གྱི་ཚོགས་འདུ་ཚོགས་ན་ཆོག་ག་ཡིག་གཟུགས་ཞིབ་འཇུག་གི་ཚོགས་འདུ་ཚོགས་ན་ཆོག་ག་ཟེར། འདི་དགེ་རྒན་རིགས་ཀ་དེ་རྒྱལ་ཁབ་ཀྱི་འབྱོར་སྟངས་དེ་ཁེ་ག་དེ་ཟིག་ག་ད་དེང་གི་ད་ཚོགས་གཙོ་དགེ་རྒན་དོན་ཁོ་དགེ་རྒན་དོན་གྲུབ་ཚེ་རིང་ཟེར་གི། ཞེ་གི་དགེ་རྒན་སྤུས་ལེགས་དགེ་རྒན་ཨ་ཏར་གི་ཁི་ཀུན་སློང་སྤྱོད་པ་ཡག་པ་ཅན། དེ་མོ་ཟེར་ང་ཚོ་བཟང་ས་ཡིན། ཁོའི་ཚོགས་གཙོ་རེད་ད་ཡིན་ན། ཚོགས་གཙོ་གཞོན་པ་ཡིན་ན་ཟུར་གཙང་ཡང་འབུམ་གི་ཆོ་འདི་གི་ཆི་ག་གི་རེད་འགྱོ་སྨན་པ་དེ། དེ་ཚོ་འོར་གི་དེ་མོ་ཆ་རེ་བཞག་ང་ན་ལས་འཛིན་ཚོགས་པ་21་གོ་ནི་ང་ཉིན་ལས་འཛིན་ཚོགས་པ་གི་སྐྱབས་ཡིན། ད་ལས་འཛིན་ཚོགས་པ་29་ཡ་ར་ཕར་ནང་ང་ཚོགས་མི་བཟོ་རྒྱུ་ན་ར་ད་ཡ་ར་29་ཁ་ལག་དེ་མོ་ཟིག་དེ་ཤོག་དེ་ལྟ་དེ་རྒྱལ་ཁབ་ཀྱི་ཆོག་མཆན་ཐོབ་ཡོད་དོ་ནི་ད། དེ་ཁས་སོང་ན། དེ་ཁས་ཡིག་གཟུགས་དེ་དག་དེ་གནས་ཚུལ་དེ་མོ། ད་དེ་ཚོ་ཡིན་གྱི་2019་གི་ལོ་ཚིགས་ནས་སོང་། མཚོ་སྔོན་ཞིང་ཆེན་ན་ཡིག་གཟུགས་ལྷན་ཚོགས་ཡོད་ནི་རེད། ཡིག་གཟུགས་མཐུན་ཚོགས་ཡོད་ནི་རེད། རྒྱ་ཡིག་ར་བོད་ཡིག་བསྲེས་མ་ཅན་དགོས་ན་དེ་ལོ་རྒྱུས་རིང་ནི་རེད། ང་དེའི་ནང་གི་ར་ཚོགས་མི་ཡིན་འདྲ་ར་ཡི་གེ་གྲངས་བྲིས་ནི་ཅང་སྦྱོང་ནི་མ་རེད། འོན་ཀྱང་ད་གི་བོད་ཡིག་ཡིག་གཟུགས་ཞིབ་འཇུག་དར་སྤེལ་ཚོགས་པ་ནི་ད་བོད་ཀྱི་ཡིག་གཟུགས་རྐྱང་རྐྱང་གི་རང་རྐྱ་འཕེར་བ་གི་ཚོགས་པ་རེད། ད་ར་ཞིག་གི་སྐུ་ཚེ་བརྟན་ནས་བྱ་བ་མང་ང་ལས་དོན་ནི་རེད། ཁིར་གི་ང་ཡོག་ན་ཕྱོགས་ཕྱོགས་ན་ཡིག་གཟུགས་ལྷན་ཚོགས་བཙུགས། ཁིར་གི་ནང་ཚོགས་མི་ཡ་ར་རིས་ཡིག་གཟུགས་འགྲན་བསྡུར་གྲ་དུ་སྤེལ། དེ་ཁེ། ད་ཟི་ལིང་གི་ཕྱོགས་ནས་ཡ་ར། ཧེ་ཧུ་ཤིན་ཆི་ཅང་གོ་ད་ནུབ་ཁའི་གི་གྲོང་ཁྱེར་དུ་ན་འདི་འུ་ཆོ་ད་གི་མཚོ་སྔོན་ཞིང་ཆེན་ཡིག་གཟུགས་ཞིབ་འཇུག་ཚོགས་པ་དེ་ཡིག་ཆས་ར་ཡིག་གཟུགས་ར་འདི་མོ་བཙོང་ས་གི་ཚོང་ཁང་བཟོ་ར་ཁ་ཚིག་ཁེ་ཉིན་སོ་མ་འགོ་བརྩམས་བཤད་རྒྱུ་ཡོད་དེ་གོ། གནས་ཚུལ་དེ་མོ་རེད། དེ་ཡིན་ན་ད་དེ་ཐམས་ཅད་པོ་འུ་ཆོ་ཚོ་ནས་སོང་ན་འདི་ཡིག་གཟུགས་འབྲི་སྦྱོང་གི་ཕྱོགས་གི་སྐད་ཆ་རེད་དྲ། ནང་གི་སུ་ངས་ད་བཤད་གོ་ནོ་འུ་ཆོ་སྐར་མ་རྒྱབ་ནོ་འདི་གཅིག་གི་བལྟས་ན་ཚད་ལྡན་ཟིག་མ་རེད། ད་ར་མྱི་གཅིག་གི་སྐར་མ་དེ་སང་འགྱོ་ནི་མ་རེད་དྲ། འོན་ཀྱང་ངས་དེར་གོ་རི་ད་ཚོ་སུ་རང་ཡིན་ན་ར་ངས་བསམ་ནི་རེད། དེ་གི་བ་བྲིས་ན་ར་ངས་བསམ་ནི་རེད། དབུ་ཅན་ན་ར་ངས་བསམ་ནི་རེད། དེ་ད་ལྟ་ར་དགེ་རྒན་ཆོ་ཚོ་ནས་སོང་ན་ར་ད་ལྟར་ཨ་ལགས་ཚང་གི་ཡིག་གཟུགས་མིན་ནི། འུ་ཆོ་རེབ་གོང་གི་ཡིག་གཟུགས་མིན་ནི་ཟིག་སྦྱང་ཡོང་ཁྱེད་ཆོ་དགེ་རྒན་ན་བཞག་ན་གཅིག་ར་མེད་གི་མོ། ཡིག་གཟུགས་གཅིག་རེད། སློབ་མ་སློབ་རྒྱུ་གཅིག་རེད། དེའི་བསམ་མནོ་ཡིན་སྲིད་ཀི་ར། ངའི་ནང་ནས་བལྟས་ན་ཕལ་ཆེར་སང་ངས་ཙི་གེ་ཟིག་ཤེས་འདོད་ཀྱི་རེད། ད་ཁྱེད་ཆོ་དང་པོ་ཤེས་ཡོང་ནོར་ཀ་ར། ཕལ་ཆེར་ངའི་རྒྱུ་འབྲས་ཡིན་གྱིར་འདུག་གཉིས་པ་ཤེས་ནོར་ཀ་རྒྱུ་འབྲས་ཡིན་གྱིར་འདུག་ད་འདི་གའི་འདང་རྒྱབ་ན་ར་བ་བྲིས་ནང་ནས་ད་ཁྱད་པར་ཅིག་མི་འཁོར་གི་ཟེར། པར་སྐྲུན་འདྲ་ནོ་མང་ར་མང་གི། བ་གི་དང་པོ་འདྲ་ཧ་ནེའུ་དང་པོ་ཏག་ཏག་ཡིན་ཁ་ར་མ་ཧ་ནེའུ་གཉིས་པ་ཏག་ཏག་ཡིན་ཁ་ར་མ་ལྟོས་དེ་དང་ན་ཧ་ནེའུ་གསུམ་པ་ཏག་ཏག་ཡིན་ཁ་ར་མ་དེ་མོ་རེད། གང་ལྟར་ངས་མཉམ་པོ་ཡ་མཚན་བྲིས་ཡོད་གི། ཡིག་སྐྱོན་མང་གི་ཟེར། དེ་དག་ད་ངས་ཟུར་ཀ་ནས་ཁྱོད་གསལ་བཤད་རྒྱབ། ད་དེ་དང་ན་ད། ཆོས་སྤྱོད་ཡི་གེ་འབྲི་རྒྱུ་འདི་ཆོས་སྤྱོད་གཅིག་གི་ནང་ནང་ནོ་དེ་ཤེས་ན། དགོན་པ་ཟིག་ག་མཚོན་ན་དགོན་ནི་ཟིག་ཡིན་ནོ། འུ་ཟོ་རྒན་པ་རྣམ་པ་ཚོ་ཆོ་མཚོན་གྱི་ན་ར་རྒྱབ་སྐྱོར་ཡོད་གོ་ནོ། ལྷག་པར་དུ་སྦྱིན་བདག་ག་མཚོན་ན་ར་འདི་ཤེས། ཁྱིམ་ཚང་ཟིག་གི་བདག་པོ་རེད་ར་རྒྱབ་སྐྱོར་ཡོད་གོ་ནོ། དེ་ཐམས་ཅད་པོ་འུ་ཆོས་ཤེས་གོ་ནོ་རེད། གཅིག་དེ་རེད། གཉིས་ལ་ཁ་འདི་འུ་ཆོས་འདི་ག་སྦྱང་བ་ཡེ་སོང་ན་རང་གི་ཡོན་ཏན་རང་གི་རེད་ཟེར་ནི་མ་གཏོགས་གཅིག་གི་ཕྲག་ཁྱེར་སང་འཇོག་ནི་མ་རེད། ཡི་གེ་ཡག་པ་ཟིག་འབྲི་ཤེས་ན་ཁྱོད་ཤོར་གོ་ཁྱོད་ཡོན་ཏན་རེད། ལྷག་པར་དུ་དོ་ཙི་ག་དེ་ན་གཞུག་གི་ཁྱེར་ར་འཇོག་ནི་རེད། ད་ལོ་ཞིག་ཡིག་གཟུགས་འདི་མོ་ཟིག་གཞུག་གི་ཁྱེར་ཟེར་ན་ཡིག་ཐང་ཏག་ཏག་བྲིས་ཡོང་གི་འདྲ་འདི་རེད་ན་ཆོག་ནི་རེད། འདི་གི་ཡིག་ཐང་ཟེར་གོ་ནོ་བཀའ་ཡིག་གཞུང་འདི་མྱིང་ཡིག་ཐང་ཟེར། ཡིག་ཐང་། ལྷ་གི་ཐང་ཀ་ར་ཡི་གེ་གི་ཐང་ཀ་ཁ་ཁ་རེད། དེ་ཁའི་འགྲན་བསྡུར་ཡེད་ཀྱི་དེ་མོ་གོང་འཕེལ་ནས་གོང་འཕེལ་ཇེ་བཟང་ནས་ཇེ་བཟང་འགྱོ་དགོས་ནི་རེད། ད་ངས་བཤད་གོ་ནོ་གཅིག་དེ་རེད། གཉིས་ལ་ཀ་ནས་ད་འོར་གི་ད་ངས་འདི་བོད་ཀྱི་ཡིག་གཟུགས་སྦྱངས་འབྲས་གི་ཕན་ཡོན་དེ་མོ་ཟིག་རགས་ཙམ་བཤད་བཏང་བཤད་སོང་། ད་རེ་སྐུལ་ཞིག་རེད་ཟེར་ན་ད་འུ་ཆོས་ཡི་གེ་སྦྱང་དགོས་རེད་ད་ཚོ། ཡང་མིན་ན་དབུ་ཅན་ཟ་ཟིག་བྲིས། དེ་ག་ངས་ཙི་གེ་དེ་དབུ་ཅན་བྲིས་ནོ་ཅིག་ཧྲ་གི་ཟིག་ནོ་དེ་མོ་ཟིག་ན་ད་དབུ་ཅན་ཡས་མས་ཟིག་ཁྱོངས་སོང་ན་ད་དབུ་མེད་ལ་དཀའ་ལས་ཡོད་ནི་མ་རེད། ད་དེ་རེད། དབུ་མེད་ལ་དཀའ་ལས་ཡོད་ནི་མ་རེད། དབུ་ཅན་ཙ་ཟིག་འབྲི་མ་ཤེས་ན་དབུ་མེད་ར་ཤེས་ནི་མ་རེད་ཡང་། དབུ་མེད་འབྲི་ན་སྔ་ཤེས་འུ་ཆོ་ཁོམ་པ་ཡོད་གི། འུ་ཆོ་རིག་གནས་སྦྱང་ནོ་རེད། ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་དང་ཞིང་འདེབས་གི་འགྱོ་མི་དགོས་གི། ཕྱུགས་འཚོ་གི་འགྱོ་མི་དགོས་གི། སྨན་རྩྭ་བརྐོ་གི་འགྱོ་མི་དགོས་གི། དགོན་པ་གི་འདོན་ཆོས་སྤྱོད་དགེ་རྒན་སྐུ་དྲིན་ཆེན་གི་གཙོ་གི་ཐག་གི་དོ་ལོ་གི་ཐོག་ལོ་4་གི་རྒྱུགས་སྤྲད་ན་ཆོག་གི། ད་ཁོ་མེད་དོ་བྲིས་གཉིད་ཀྱི་ཡོང་གི་རེད། རང་ང་ད་ལི་དོ་བྲིས་ད་ཡིག་གཟུགས་ཉུང་ཉུང་རེད་ཙེ་རེད་བྲིས། དེ་དཔེ་ཆ་བློ་འཛིན་རྒྱུ་ར་གནོད་གི་མ་འཇུག་དཔེ་ཆ་ལྟ་རྒྱུ་ར་གནོད་གི་མ་འཇུག་དགོན་པ་འགྲིག་ལམ་བ་གི་གནོད་ནི་མ་རེད་ཡིག་བྲིས་ན་ད། ད་གང་ལ་ཀྱི་གོ་ནོ་འདྲ་འགྲོ་ཡིན་ནི་མ་རེད། ཉིན་མཚན་དུས་དྲུག་ཡིག་བྲིས་ན་དགོན་པ་འགྲིག་ལམ་གནོད་ནི་མ་རེད། དེ་འཕྲོ་ད་སྤྱིར་ན་བོད་གངས་ཅན་གི་སྐད་དང་ཡི་གེ་གི་ཞབས་ཕྱི་གི་ལོག་གོ་ནོ་དེ་ཤེས་གི་མ། དེ་ད་གི་འུ་ཆོས་འདི་ཤེས་ཡི་གེ་སྦྱངས་ན་ངས་དགོན་པ་གཞན་དང་གཞན་ན་སོང་རེ་ཡི་གེ་དེ་བརྩམས་མྱོང་། རོང་བོ་ནས་འགྱོ་ན་ར་ད་ངས་ཡི་གེ་རྒྱུན་དུ་བརྩམས་ན་བྲིས་ན་གཙོ་གོ་ན་ར་སྐོར་ཟིག་དེ་ཡོད། ཡོད་དྲ་དེ་ཆོ་དེ་ན་འུ་ཆོ་ཇེ་བཟང་ང་སོང་ད་ཧ་ལས་ཡ་མགྱོགས་པོ་རེད། དེ་ངས་ཁྱེད་ཆོ་ངོ་སྤྲོད་ཀྱི་གོ་ནི་མེད། ཡིག་གཟུགས་དེ་ད། ད་དེ་ན་སུམ་རྟགས་ར་ལམ་རིམ་བརྩམས་ན་ད་ཁྱོད་ཇེ་བཟང་འགྱོ་གོ་ནོ་ངས་ཅང་ད་ལོ་འདི་མོ་ད་མཉམ་གི་ད་ན་འདྲ་ཅང་མི་ཤེས། ཇེ་བཟང་འགྱོ་གོ་ནོ་ར་མི་ཤེས། རང་གི་ར་ཅང་མི་ཤེས་གི་མོ་དེ་ད་གོ། ཡིག་གཟུགས་ད། ད་སྤྱིར་ན་ལོག་དེ་ཁ་འདྲ་འདྲ། ད་བྱུང་རྒྱལ་བ་གི་འུ་ཟོ་དགའ་དགོ་ནི་དོན་དག་དེ་མོ་རེད། དེ་ལྟ་བུ་ཡིག་གཟུགས་ཤིག་མ་འཇོག་པ་མ་བསྐྱུར་ར། དེ་ཁའི་སྦྱང་རྒྱུ་དེ་དག་སྟེང་གི་རེད་ཀི་དྲི་འོར་གི་ང་འདི་ན་ཀ་དེ་གང་ད། འུ་ཆོ་ཉན་ལེན་ནོ་དེ་གང་། འོ་དེ་ངས་འདི་ཡོད་འདི་ནས་མཚམས་སྦྱོར་ཟེར་གྱི་འདུག་གི། ཆི་རེད་ཟེར་ན་འུ་ཆོ་འདི་བྱིས་པའི་ཡིག་གཟུགས་སྦྱོང་ཐབས། བྱིས་པའི་ཡིག་གཟུགས་སྦྱོང་ཐབས་ཟེར་འདི་ཡང་། བྱིས་པའི་ཡིག་གཟུགས་སྦྱོང་ཐབས་འདི། སྟག་ཚང་ལྷ་མོ་ཀིརྟི། ཀིརྟི་ཁག་བཞི་ཟེར་འདུག་གི་རེད། ལྷ་མོ་ཀིརྟི། རྔ་བ་ཀིརྟི། མཚོ་བདུན་ཀིརྟི། ཧོར་གཙང་ཀིརྟི། ཀིརྟི་དགོན་པ་བཞི་བོ་དེ་ཡང་ཀིརྟི་ཁག་བཞི་ཟེར་ནི་རེད། ཀིརྟི་ཁག་བཞི་བོ་གི་མ་དགོན་ཀ་ལ་རི་བ་ཅིག་བཏང་ན་ཀིརྟི་དེ་དགོན་པ་ལྔ་བོ་ནི་རེད། དེའི་ནང་གི་ལྷ་མོ་ཀིརྟི་མ་དགོན་རེད། ཀིརྟིའི་མ་དགོན། ལྷ་མོ་ཀིརྟི་གི་དགེ་རྒན་གླིང་བ་རྒྱ་མཚོ་ཟེར་གོ་ནོ། ཁོས་བྲིས་ནི་རེད་འདི། འདི་ཁོས་བྲིས་ནི་རེད། ཁིར་གེ་ཡོང་ངེ་རེབ་གོང་ནང་འདི་རེབ་གོང་འདི་ཡོང་ངེ་བསྡད་བཏང་ངེ་ཁིར་གེ་ཡིག་གཟུགས་སྦྱངས་ནི་རེད། སྦྱང་རྒྱུ་ར་ལྷག་པར་དུ་ཨ་ལགས་ཚང་གི་ཡིག་གཟུགས་ཟིག་སྦྱངས་ནི་རེད། ཨ་ལགས་ཚང་གི་ཡིག་གཟུགས་ད་གི་ཆོ་རེབ་གོང་གི་ཡིག་གཟུགས་ཡིན་ནི་དེ་ཤེས་དགོས་ནི་རེད། ཨ་ལགས་ཚང་ཨ་ལགས་ཞང་བོ་ཚང་གི་ཡིག་གཟུགས་ཡན་ཆད་ལ་རེབ་གོང་ཡིག་མེད་ནི་དེང་སང་དེ་མོ་བཤད་ནི་མང་ག་དེ་མོ་ཟིག་མ་རེད་ཟེར་གོ། ངས་ཡང་གོ་གི་ཨ་ཁུ་འཇིགས་མེད་ཁེར་དེར་ང་ཚོས་གི་ཨ་ལགས་ཞང་བོ་ཚང་གི་ཡིག་གཟུགས་འདི་ཚ་ཡིག་གཟུགས་ཡིན་ད་ཁྱོད་ཁ་རོག་གོ་དུས་ཟེར། ཨ་ལགས་ཞང་བོ་ཚང་ཡིག་གཟུགས་འདི་ཚ་ཡིག་གཟུགས་ཡིན་ན་དེ་ཡན་ཆད་ལ་རེབ་གོང་ཡིག་གཟུགས་ཡོད་ནི་རེད་ཟེར། ཁོས་རེབ་གོང་ཉེར་མོ་ཁ་རོག་འདུག་གི་ཡོད་ནི་དེ་ཡིན་ནི་མ་རེད་ཟེར། ཨ་ལགས་ཞང་བོ་ཚང་ཁིར་ཚང་གི་ཡི་གེ་དཔེ་ཆ་གི་ལ་ཁ་ན་ངའི་ཡིག་རྒྱུན་འདི་རྡོ་རྗེ་འཆང་གི་མདུན་ནས་བསླབས་ཟེར། རྡོ་རྗེ་འཆང་གིས་གཙང་དགེ་བཤེས་ཀྱི་མདུན་ནས་བསླབས་ཟེར། གཙང་དགེ་བཤེས་ཀྱིས་ཡིག་གཟུགས་དེ་དུས་རེབ་གོང་ན་ཚད་མེད་དུ་བརྩི་ཟེར། ཁྱེད་ཡིག་དེ་མོ་རིག་མྱོང་ཀྱང་། འདི་ཚ་ནས་ཅང་བཟོ་གོ་ན། རེབ་གོང་གི་ཡིག་གཟུགས་འདི་ཚ་ར་ཁོ་ཐུག་ར་འདི་ཚ་ལོ་200་གི་ལོ་རྒྱུས་མི་འདི་མེད་གི། དེ་ཡན་ཆད་ལ་རེབ་གོང་གི་ཡིག་ཞིག་དང་རེད། ཡབ་རྗེ་སྐལ་ལྡན་རྒྱ་མཚོ་སྐུ་ཕྲེང་གཉིས་པ་དེ་ལ་ཡབ་རྗེ་སྐལ་ལྡན་རྒྱ་མཚོ་གསུང་འབུམ་དཔར་གོ་ནོ་དཔར་ཡིག་གཅིག་དེ་ར། དེ་བོ་རེབ་གོང་གི་ཡིག་གཟུགས་མིན་ནི་བོ། ད་འོ་སྡེ་དགེ་བཀའ་འགྱུར་གི་སྔ་ན་བཟོ་རེབ་གོང་ཡིག་གཟུགས་མེད་ཁ་ན་མོ། རེབ་གོང་གི་ཡིག་གཟུགས་བཟོ་སྡེ་དགེ་བཀའ་འགྱུར་གི་སྐུའི་ནུ་བཞུགས་ཟིན་ནི་ད་ནི་དེ་མོ་རུ་བཤད་ནོ་གི་ཡང་། ད་ནི་ཡིན་ནི་མ་རེད་གོ། དེ་མོ་ཡིན་ནི་མ་རེད། རེབ་གོང་གི་ཡིག་གཟུགས་དེ་དག་དེ་ཡིག་གཟུགས་རང་རྐྱ་འཕུར་བ། ཡབ་རྗེ་སྐལ་ལྡན་རྒྱ་མཚོ་ར་གྲུབ་ཆེན་ཆེ་བ་རིན་པོ་ཆེ་གི་ཐིག་ལ་ཡི་གེ་བཀྲ་ཤིས་འཁྱིལ་ན་འོ་ནི་ཁྱི་ཆུ་ཚོང་བ་དེ་ར། ཡིག་གཟུགས་ཆི་མོ་ཟིག་དེ་ར། ཡིག་གཟུགས་ཡོད་ནི་ར་ཡོད་ནི་མ་རེད་དེ་ག་ན། འུ་ཆོ་རེབ་གོང་ང་དཔེ་འཇོག་རྒྱུ་ན་གྲུབ་དབང་འཇིགས་མེད་བསམ་གཏན་དེའི་རྡོ་རྗེ་འཆང་གི་ཡན་ཆད་ཀྱི་གྲུབ་དབང་ཁི་ཚ་ཀ་གི་འདི་ཀ་དམག་སེར་སྙིགས་ཐོག་པ། དེ་འཕྲོ་གི་ཆུ་མ་སོ་ཞི་ལི་ཨུར་བ་བྲོས་ཟེར་གོ་ནོ་རྐྱང་ལུང་རྐྱང་གི་ར་རྩེ་ཕུག་པ་ནས་མ་སོ་ཞི་ལི་ཨུར་བ་བྲོས་ཟེར་བ་ས། རྐྱང་གི་ར་རྩེ་ཕུག་པ་ནས་ཡིག་མཁན་ཞི་ལི་ཨུར་བ་བྲོས་དེ་མོ་ཟེར་བ་རེད། ཡིག་མཁན་ཟེར་ནི་ཡིག་མཁན། ཡིག་མཁན་ཡིན་ན་གསེར་བྲིས་འབྲི་མཁན་དང་། གསེར་བྲིས་གི་ཤོག་གུ་དག་གི་ཐང་ཁོག་ཏུ་དར་སྐྱེ་ཁོ་རྡོ་ལོག་ནས་ཡར་སོང་ཨ་མ་མགོ་ཞིག་གི་ཨ་མ་བསད་བཏང་ནི་རེད། མ་སོ་ཞི་ལི་ཨུར་བ་ཟེར་གོ་ནོ་དེ་རེད། གཞུག་ནས་རྐྱང་ལུང་གི་སྒྲུབ་ཕུག་ནས་སྒྲུབ་སྦྱོང་ཡེད་ད་ཕུར་ཡིན་ནས་སྡོང་སྨ་པ་གི་སྡོང་བོ་ཟིག་གི་མགོ་ནོ་སྡོང་བོ་སྐམ་སོང་ནས་སྡུག་ཨ་མ་བསད་བཏང་ནོ་སྡིག་སྒྲིབ། སྡེ་བ་དེ་མྱིང་ད་ར་སྡོང་སྐམ་ཟེར་ར་ཟེར་ནི་རེད། དེ་མོ་རེད། ཁོང་ཡིག་བ་གི་ཧོ་ཆོག་གི་ན་དགེ་ལུགས་པའི་བསྟན་པ་མ་དར་གོང་བ་རེབ་གོང་ན་ཡིག་ཡོད་ནི་རེད་ཡ། ད་ཤེས་རྒྱུ་དེ་ཤེས་དགོས་ནི་རེད། རེབ་གོང་གི་གྲུབ་གནས་བརྒྱད་ཀྱི་གྲུབ་ཆེན་བརྒྱད་པོ་བ་གི་བསྟན་པ་སྔ་དར་གི་དགེ་ལུགས་པ་གི་མྱིང་མེད་ཅིག་གི་སྐབས་ཀྱི་གྲུབ་ཆེན་དག་དར་མོ། དེའི་སྐབས་མ་སོ་ཞི་ལི་ཨུར་བ་ཟེར་ཟིག་ན་རེབ་གོང་ནས་ཡིག་མཁན་ཨུར་བ་ཟེར་ཟིག་ན་ཡིག་འབྲི་ནི་ཡོད་ནོ་ཤེས་གི་མོ། དེ་ལྟ་གོ་འདི་མོ་རེ་རེ་གོ་ན་ད་ཧྲ་ནི་རེད། ད་འུ་ཆོས་ཨ་ལགས་ཚང་གི་ཡིག་གཟུགས་གི་སྦྱོང་བ་གཏོང་ར་རེབ་གོང་ཡིག་གཟུགས་སྦྱང་ཆོག་ནི་རེད། ཨ་ལགས་ཚང་གི་ཡིག་གཟུགས་འདི་དག་འདི་འདྲ་ཤེས་ནི་ཟིག་གི་མཐོང་བ་གཏོང་ར་ཤེས་དོ་ནི་རེད། ལྷག་པར་དུ་ཨ་ལགས་ཚང་གི་ཡིག་གཟུགས་ད་རྒྱ་གར་འཕགས་ཡུལ་ནས་དེ་རེད། རྒྱ་གར་འཕགས་ཡུལ་ནས་ད་སྒོ་བྱང་དཔེ་ཆ་གི་མཚན་བྱང་ཨ་ཐུར་གི་ཡོག་དགོས་སོ་ར། དཔེ་ཆ་གི་མཚན་བྱང་ར། ཚོང་ཁང་དང་མགྲོན་ཁང་གི་སྒོ་བྱང་། དེ་ལྟ་ཡིན་ད་མི་ད་རྒྱ་གར་འཕགས་ཡུལ་ནས་ད་ལྟ་བོད་གི་ཡོན་ཏན་པ་ཧ་ནས་ད་ནང་ད། བཤད་ཆོག་དེ་ལྟ་ཨ་ལགས་ཚང་གི་ཡིག་གཟུགས་ཁྲིད་ཟེར། ད་ཁ་ཚང་གི་དགེ་རྒན་ཆོ་ཁྱེད་ཆོས་རྒྱབ་ལྗོངས་འདི་ན་ཡི་གེ་ཧ་ནས་ཨ་ལགས་ཚང་གི་ཡིག་གཟུགས་ཤོག་འདི་ད་ཨ་ལགས་ཚང་གི་ཡིག་གཟུགས་རེད། རེབ་གོང་གི་དབུ་ཅན་གི་ཡིག་གཟུགས་ད་འདི་རེད། དེ་ཤེས་དགོས་ནི་རེད་ནི། དེ་ཆི་ཟིག་གི་ཁྱད་ཆོས་ཡོད་གི། འབྲི་ཕྱོགས་ཆི་ཟིག་ཡོད་གི། གང་ནས་མི་གཅིག་གི། གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་གི། ད་ཁི་ཆེ་འདི་བཞག་ནོ་འདི་ད་ཆེ་ནི་ཟེར་ན་ཨ་ལགས་ཚང་གི་ཡི་གེ་ཁེར་ཁེར་ལངས་ནས་གློག་ཀླད་ནང་བཅུག་ནས་ད་ད་བར་ད་ད་གི་ཧི་མ་ལ་ཡ་ཧི་གཟུགས་ཀྱི་ཡིག་གཟུགས་ཀྱི་ཅོ་བཞག་གཏོང་དུ་མོ་ཟེར། ད་འདི་མྱིང་གཞན་པ་དག་བཞག་དང་། ཧ་ཅིར་ཅིག་ཧི་མ་ལ་ཡ་ཟེར་ན་ར་ཇོ་མོ་གླང་མ་རེད་དྲ། འདི་མྱིང་ང་ར་ཅིག་ཇོ་མོ་གླང་མ་ཟེར་ན་ཡིག་གཟུགས་ཁུར་གི་ཐ་ཚོ་ནས་དུ་མོ་དག་ནོ་མ་གཏོགས་དོན་ལ་ད་ཨ་ལགས་ཚང་གི་ཡིག་གཟུགས་ད་འདི་རེད། ཁྱེད་ཆེ་འདི་རིགས་འདྲ་གཞན་པ་ཆི་ཁི་ཅིག་མི་ཉན། ད་ཁྱེད་ཆེ་ཞབས་ཀྱི་འབྲི་སུ་ར། དུ་མོ་དེ་དེ་ར་ཨ་ལགས་ཚང་གི་ཡིག་གཟུགས་ནོ་ཤེས་ནི་རེད། དབའ་བཟོ་ཡིན་གྱི་ན་སག་ཆུ་མ་ར་རང་ནོ། འདི་དཀར་ཁུར་འདི་དེ་གས་དེ་དབུ་ཆུ་དྲ་ཀ་ཐམས་ཅད་པོ་ཁྱེད་ཆོ་ར་རྩིབ་རྩ་ཡི་ཞོག་ཁོ་མོ་དེ་གས་ཤེས་ནི་རེད། དེ་ཡིན་ན་ད་འདི་ངས་བཤད་གོ་ནོ་རྒྱ་མཚོ་འདི་ཨ་ལགས་ཚང་གི་ཡིག་གཟུགས་སྦྱང་གི་ཡོང་ནི་ཟེར་ད་དང་ད་རེབ་གོང་ཡོང་ཨ་ལགས་འདི་གི་འདི་གཞི་ནས་སྦྱང་། ཨ་ཁུ་དགེ་འདུན་དོན་གྲུབ་གི་འདི་ནས་སྦྱང་། དེ་ནས་ཁོ་ཚོ་འབྲི་གུང་མ་གི་འདི་ནས་སྦྱང་། དེ་ནས་ཐང་དཀར་བསྟན་པ་གི་འདི་ནས་སྦྱང་། དེ་མོ་ཡི་ཡིག་གཟུགས་ཐ་ཆོད་པ་སྦྱང་ཚར་རེད། ད་ང་ཚོ་ར་འབྲི་རྟོག་ད་དེ་ཡོད་མྱོང་། དེ་ནས་ད་ཁིར་གི་ནང་ད་བྱིས་པའི་ཡིག་གཟུགས་འབྲི་སྟངས་འདི་དག་འདི་ད་ཁི་ཀ་ཡིན་ནི་རེད་ཡ། འདི་འབྲི་ཤོག་དེ་རེད་འགྱོ། འདི་ཁྱེད་ཆོས་རྗེས་མ་ལག་ཡོང་ན་འདི་ལྟ་ར་དེ་ར་འདིའི་ནང་ན་ཡིག་གཟུགས་ཀྱི་ཐ་སྙད་ཡོད་གི། ཐ་སྙད་ཤེས་ག་འདི་རེད། ཡིག་གཟུགས་ཀྱི་ཐ་སྙད་འདིར་ཀ་ལྟ་རྒྱུ་ཁོ་མོ། ད་དཔེ་བཞག་ན་ངས་མང་མི་འདོན། འདི་མགོ་ནས་ཐིག་གི་ཐ་སྙད། ཐིག་གི་ཐ་སྙད་ཆི་རེད་ཟེར་ན། སྲིད་པའི་རྩེ་ཟེར། ད་གི་བར་སྣང་ཁམས་ཟེར། ནམ་མཁའི་དབྱིངས་ཟེར། རི་བོའི་རྩེ་ཟེར། ས་གཞིའི་མཐིལ་ཟེར། ཐིག་དཀའ་མོ་ཟིག་གི་ཐིག་ཆོག་གྱི་ན་ཐིག་གཅིག་གཉིས་གསུམ་བཞི་ཐིག་ལྔ་རྒྱག་རྒྱུ་དེ་གསུང་གོ་ནི་ཡ། ཐིག་ལྔ་རྒྱག་རྒྱུ་གསུང་གོ་ནི་རེད། དེ་འཕྲོ་རྒྱ་མཚོ་ཞི་བ་ཐིག་དོན་ཟིག་གི་ཡི་གེ་གསུམ་ཡོད་ཟེར། ད་གི་གནམ་སའི་བར་ལས་འདས་པ་གསུམ་ཟེར། གནམ་སའི་བར་ནས་འདས་དོ་ཟེར་གོ་ནོ། ཛ་ར་འཇ་ར་དེ་གི་ཁ་ཆུ་རེད། ཁ་གི་ལོག་པ་ཙི་གེ་རིང་ནི་རེད། ཛ་ར་འཇ་གི་རྐང་བ་གི་སྣེ་ཁ་ཙི་གེ་རིང་ནི་རེད། དེ་དཔེ་འཇོག་གྱི་ན་གནམ་སའི་བར་ནས་འདས་པ་གསུམ་རེད། རྐང་བ་རྒྱ་མཚོ་ཐིག་དོན་ཟིག་གི་དགུ་ཟེར་ནི་རེད། རྒྱ་མཚོ་གཏིང་ལ་ཐུག་པ་དགུ། དེ་རྐང་བ་ཅན་གྱི་ཡི་གེ་དགུ་རེད། འུ་ཆོས་བླ་བྲང་ག་གི་སྨོན་ལམ་གི་ཡིག་གཟུགས་བཟོ་ཆེད་དེ་ར་རྐང་བ་ཅན་གྱི་ཡི་གེ་དགུ་ནང་ནས་ཀ་ཀ་ཤ་ཆོ་ཟེར་ནོ་འདི་རྐང་བ་རྐང་རིང་ང་བརྩི་ནི་མ་རེད། གཞན་པ་ནི་རྐང་འགྲོས་ཡིན་དུ་ཟེར་ནི་རེད། དེ་གི་ཁྱད་པར་མ་ཤེས་ན་རང་ཆ་རང་ཆོས་ཡི་གེ་ཆ་ཆེ་ཤེས་ནི་མ། འུ་ཆོས་ད་གི་ཡིག་གཟུགས་འདི་ཚོ་ནི་སོང་རྐང་བ་ཅན་གྱི་ཡི་གེ་དགུ་བོ་རྐང་བ་རིང་ཐུང་མེད་ན་འགྲིག་གོ་ནི་རེད། འོ་དེ་རེད། དེ་འཕྲོ་རྒྱ་མཚོ་ཞབས་ལ་ཐུག་པ་དགུ་སོང་དུ་ཆོག་རེད། དེ་འཕྲོ་གནམ་སའི་བར་ན་གནས་པ་18་ཟེར་ནི་རེད། ཡི་གེ་གཞན་པ་ཆོ་གནམ་སའི་གནས་བར་ན་གནས་པ་18་པོ་རེད། འདི་མོ་གི་དེ་ཐིག་གི་མྱིང་བོ་གི། དེ་འཕྲོ་ད་ཡི་གེ་གི་ཐ་སྙད། ཐ་སྙད་ཀྱི་ཀ་ཡིན་གྱི་ན་ར་མགོ་རིང་མགོ། དེ་ནས་དཔེ་འཇོག་གྱི་ན་མཆུ། དབུས་ལག་རྐང་བ། དེ་ཡི་གེ་ཐ་སྙད་བཟོ་གི་རེད། ཡི་གེ་ཐ་སྙད་བཟོ་གི། འོ་དེ་གི་ཐ་སྙད་བཟོ་གི་བྲིས་ཡོད་གི་ཟེར་གོ་འདི། འདི་ཁི་ཐེངས་དང་པོ་དཔར་ནོ་རེད། ཐེངས་དང་པོ་དཔར་ནོ་རེད། འདི་དཔར་རེ་ནས་ད་སློབ་གྲྭ་སོ་སོ་རུ་དེ་ཉོས་ནས་བཙོང་ཚར། འདི་ད་ཐེངས་གཉིས་པ། ཐེངས་གཉིས་པ་དཔར་ནོ་རེད། ཐེངས་གཉིས་པ་དཔར་ནོ་འདི་ཡང་འདི་དཔེ་སྟེགས་གི་ནས་ལ་ང་ཁིར་དཔར་དང་། དཔེ་སྟེགས་གི་ནས་ལ་ང་དཔར་དང་། ངས་འདི་ཁིར་གི་འོར་གི་དཔར་གྱི་ཟེར་གོ་རི་ཁི་ང་ཆིག་འདྲི་གི། ཁྱེད་འདིའི་ནང་གི་ཡི་གེ་ཐ་སྙད་ཇེ་ཆེ་ཅིག་ཐོང་བ་དང་ཟེར། ཇེ་ཆེ་ཅིག་ཐོང་བ་དང་ཟེར། ཙི་གེ་ཇེ་ཆེ་བཏང་ཞོག་ཡི་གེ་ཐ་སྙད་འདིར་ཀ། ཐ་སྙད་འདི་ཆི་ཟེར་ན་ཨ་ལགས་ཚང་གི་ཡིག་གཟུགས་ལྟར་ཁིར་གི་ལྕགས་སྨྱུག་གི་སྨྱུག་ཁ་མ་བཅད་པ་གི་བྲིས་ནོ་རེད། ཁི་འདི་སྨྱུག་ཁ་བཅད་མེད་ནོ་གི་བྲིས་ནོ་རེད། དེ་ཡིན་ཟེར་ཀ་ར་དེང་སང་སྤྱི་ཚོགས་ར་སློབ་གྲྭ་ཁག་ཡིན་ན་གང་མཚོན་ན་ར་སྨྱུག་ཁ་ལྕགས་སྨྱུག་གི་འབྲི་རྒྱུ་དེ་ད་ཁྱབ་ཆེ་ནི་རེད། སྨྱུག་ཁ་བཅད་མེད་ནོ་གི་འབྲི་རྒྱུ་དབུ་ཅན་དབུ་མེད་གང་ཡིན་ན། འདི་ད་དེའི་མ་བཤད་ད་ཞིག་གི་ཡིན་ཡིག་གཟུགས་ཨ་ལགས་ཚང་གི་ཡིག་གཟུགས་ཡིན་ནི་རེད། དེ་ད་ཡིན་རྒྱུ་འདི་མྱིང་ཆི་ཟེར་ནི་ཟེར་ན་རུས་རྩིས། ཡི་གེ་གི་རུས་པ་ཁེ་རུ་བྲིས་བཞག་ནོ་རེད་ཡ། ཡི་གེ་གི་རུས་པ་ཁེར་རོ་གི་ཡ། འུ་ཆོ་ལྕགས་སྨྱུག་གི་བྲིས་ན་ཡི་གེ་གི་རུས་པ་ཁེར་རོ་ནི་མི་ཡོང་གི་མོ། ལྷ་བཟོ་འུ་ཆོ་ལྷ་བཟོ་ཏག་ཏག་ཤེས་གི་མོ། རུས་ཚིགས་ཟིག་ཡོང་རྒྱུ་གི་རེད། རུས་ཚིགས་གི་ལ་ཀ་ལྷ་དེ་ཤ་ཚིགས་བསྒྱུར་དགོས་གི་མོ། ཤ་ཚིགས་འབྲི་དགོས་རེད། ད་ཁེ་མཛེས་པ་ཐོན་དགོས་གི་ཡ། ཡིག་རིགས་ཨ་ན་མ་ན་རེད། སྔ་ན་ཡི་གེ་གི་རུས་པ་བྲིས་སྟངས་ཁྱེད་སོང་། རུས་པ་དེ་ལ་ཀ་ད་ཤ་དགོས་ནི་རེད། ཤ་ལ་ད་མཛེས་པ་དགོས་ནི་རེད། ཡི་གེ་ཇེ་ཡག་གཏོང་སུ་གཏོང་རེད། རུས་པ། ཤ། མཛེས་པ། ཤ་མཛེས་པ་ཆེ་དགོས་ཟ་འུ་ཟོ་མྱི་ཟིག་འགྱོ་ན་ར་ངོ་ཧ་ནས་བ་གི་ཤ་རྐྱང་རྐྱང་ཟིག་འབའ་འབུར་དཀར་པོ་མེད་ནི་ལེབ་ལེབ་ཟིག་ཡག་ནི་མ་རེད་དེ། བརྐོ་སོ་བརྐོ་དགོས་ནི་རེད། འབུར་སོ་འབུར་དགོས་ནི་རེད། ཡ། སྣ་ཡིན་གྱི་ན་ར་ཆེ་ཆུང་རན་པ་ཟིག་ཡོང་ད་དེར། དེའི་མཛེས་ཆ་དེ་ད་ཁུ་གི་ཤ་ཡོད་ནི་ཆོག་ནི་མ། ཤ་གི་ཐོག་ཡོང་གོ་ནི་རེད། ལག་པ་ཡིན་ཀྱང་ལག་མགོ་ཆེ་ཆེ་ཟིག་འདི་ཁྲ་བོ་ཁྲ་བོ་ཟིག་ན་ཡག་ནི་མ་རེད། དེ་ཨ་ན་མ་ན་མི་གི་རུམ་སོ་རུམ། ཕྲ་སོ་ཕྲ། འབུར་སོ་འབུར། བརྐོ་སོ་བརྐོ། དེ་ན་ད་ཁུ་ཐོག་ན་མཛེས་ཐོན་རྒྱུ་དེ་རེད། ཡི་གེ་ར་ཨ་ན་མ་ན་དེ་རེད། རུས་པ་རུས་པ་རེད། ཕྲ་བའི་ཁུ་གི་རུས་ཚིགས་དེ་དགོས་ནི་རེད། ཡི་གེ་གི་རུས་ཚིགས་ཡིག་རྐང་ཟེར་གོ་ནོ་དེ་ད་ཤེས་དགོས་ནི། ད་དེ་ཤེས་སོང་ན་དེ་ལ་ཀ་གཉིས་ཀ་སྐོར་ཤོག་ལ་ཀ་ནས་ད་ཤ་འཇོག་རྒྱུ་ར་ད་ཁུ་གི་མཛེས་ཆ་དེ་ཐོན་གྱི་རེད། ཨོ་དེ་ཉིད་ད་འདིའི་ཐོག་ན་འདི་ཡིན་རྒྱུ་རུས་བྲིས་རེད། ངས་འདི་ཉིད་སྨྱུག་ཁ་མ་བཅད་པའི་བྲིས་པའི་ཡི་གེ་དེ་ཟིག་ཤེས་གི་དེ་ཟིག་ཤོག་དེ་ན་ད་རྗེས་མ་འདི་ལག་ཡོང་ན་ཁྱོད་ཚོ་ན་ར་འདིའི་སྟེང་ནས་ཡི་གེ་གི་ཐ་སྙད་ལ་འདི་མོ་ཟིག་སྟེང་ནས་བྱུང་། དེ་འཕྲོ་ད་འདི་ཤོག་ཁོ་ཚོ་ཀིར་ཏི་ཁ་བཞི་གི་ཨ་ལགས་ཚང་གི་ཡིག་གཟུགས་ཟེར་ན། འུ་ཆོ་རེབ་གོང་གི་ཡིག་གཟུགས་ཟེར་ན། དབུ་ཅན་ད་འདི་གཙོ་བོ་ཤེས་ཟེར་དང་རེད། དེ་ཟེར་དང་ཀིར་ཏི་ཁ་བཞི་གི་སློབ་གཉེར་ཡོངས་སུ་གི་དབུ་ཅན་གི་ཡིག་གཟུགས་གི་མ་ཕྱི་ད་ཨ་ལགས་ཚང་གི་ཡིག་གཟུགས། འུ་ཆོ་རེབ་གོང་གི་ཡིག་གཟུགས་འདི་གཏན་འཁེལ་ཆེ་བྱུང་ཟེར་གོ། དེ་ལྟ་གི་ངས་འདི་ད་རྣམ་པ་ཚོ་མཚམས་སྦྱོར་གོ་ནི་རྒྱུ་མཚན་དེ་མོ་ཟིག་ཡིན། དེ་དང་ན་ད་འདི་ད་ཡིག་གཟུགས་གི་རིམ་པ་ཤོ་ཀ་ཡེ་ཚར་སོང་ཟིག་ད་ངས་རེ་སྐུལ་ཞིག་གི་བོ་ཟེར་ན། ཡི་གེ་འབྲི་རྒྱུ་འགོ་བརྩམས་དང་ད་མ་གཏོང་ཟེར་ནོ། ང་རེ་སྐུལ་ད་དེར་ཡ། ད་ཅི་ངས་སྐད་ཆ་གསུམ་པ་ཡིག་གཟུགས་བྲིས་སྦྱང་གི་ཕན་ཡོན་བཤད་པའི་སྒོ་ནས་ད་ངས་ཁྱེད་ཚོ་རེ་སྐུལ་ལས་ཅིས་གོང་དུ་རེད། ད་ང་རྒྱུན་དུ་ཁོམ་ན་མི་ཁོམ་ན་དང་ཤིན་ཇོ་ཁ་རྒན་པ་ཆུང་ངའི་རེ་བ་ཚོ་བཏོན་ནོ་ལྟར་དགེ་རྒན་གི་ནས་བཞག་གི། ཨ་ལགས་དགེ་རྒན་ཡིན་ན་ར་ཤི་རེ་ཐ་ན་ཁྱེད་ཆོ་ཡིག་གཟུགས་འབྲི་དགོས་རེད། ངས་སེ་ཧེ་ད་དང་ངས་ཆི་མོ་ཟིག་ཐོ་རྒྱག་རོགས་ར། ཁྱེད་ཆོ་ཚང་མི་ཚང་ར་དེ་ཆི་གི་ཤ་རྒྱུ་ནི་ཤི་ཤེས་གི་མོ། དེ་མ་མགོ་ཚང་གི་དཔོན་ཆུང་ཡིན་ན་རིག་གནས་གི་བྱ་བ། མ་མགོ་ཚང་གི་ཆོས་སྤྱོད་གི་བྱ་བ། ཡ་རབས་གི་བྱ་བ། སྤྱིར་ན་བོད་གི་རིག་གཞུང་ལ་ཞབས་ཕྱི་སྒྲུབ་གོ་ནོ་གི་བྱ་བ་ཡིན་ཟེར་ཀ་ར། ཨ་ལགས་དགེ་བསྐོས་དུམ་འདི་ག་ནས་ཞིག་བསྡད་ཐུབ་ན་དགེ་བསྐོས་ཁོག་སར་ཐུབ་ནི་ཡོད་ནི་མ་རེད། རྒན་པ་གི་ཟེར་ན་ར་ཡོང་ན་མ་འདུག་ན། རྒན་པ་གི་ཟེར་ན་མ་ཡོང་ན་ར། དེ་ལས་སྣ་ལས་ཐོག་ག་དེ་ཐོག་ཏུ་ཐོན་ནི་རེད། དེ་ཤེས་དགོས་ནི་རེད། དེ་འཕྲོ་རྒན་པ་ཆོ་མཚོན་ནས་སོང་ན་ར་ཆི་མོ་ཤེས་ཡོད་གོ། ད་ལྷག་པར་དུ་དགེ་རྒན་ཆོ་མཚོན་ནས་སོང་ན་དགུང་ལོ་ར་ཆུང་ནི་རེད་དྲ། ད་ཁྱེད་ཆོ་མདང་ཕྱི་འུ་ཅག་འགོ་ཟིག་བཙུགས་བཏང་ནོ་གཞུག་ནས་ལས་ཆི་ག་སློབ་ཁྲིད་ཡིན་ན་ད་ཡིག་གཟུགས་གི་ཐོག་བལྟས་ན་ཤེས་ནི་ཟིག་དེ་མོ་ཟིག་གོང་འཕེལ་ལ་སོང་། དེ་ན་ད་ཁྱེད་ཆོ་མཚོན་ནས་སོང་ན་ངས་མོ་སྤྱིར་བསྡོམས་ཡིན་ན་ད་ཆི་རེད་ཟེར་ན། དབུ་ཅན་སྦྱངས་ཟིག་ན་དབུ་ཅན་འདི་དཔེ་མེད་ཟིག་བྱུང་། ད་དབུ་ཅན་ད་ཡིན་ཟེར་ནོ་ཁོ་ཡིན་ནི་ཟིག་གི་ཚད་ལ་ཐོན་ཐུབ་ཐོན་རྒྱུ་ད་དེ་རེད། དེ་མོ་ཟིག་སྦྱོང་བ་གཏོང་ན་དེ་ནས་དབུ་མེད་ལ་ཁ་ཕྱོགས་ན་ཟབ་མོ་ཟིག་བྱུང་། ཡ་ད་དབུ་མེད་འདྲ་ནི་ཟིག་ན་ར་སུག་རིང་ཟིག་ད་ཨ་རེ་ཐེན་ཟིག་ཁྲིད་དང་། ད་སུག་རིང་སུག་ཐུང་གི་སྟེང་ན་སུག་ཐུང་སུག་ཆུང་གི་སྟེང་ན་སུག་ཆུང་ཚེག་མ་གཅིག་གི་ཚེག་མ་གཅིག་འདྲེན་གཅིག་གི་སྟེང་ནས་སོང་ན་ར་ད་ཡོང་རྒྱུ་ཟིག་ཡིན་ནི་ཟིག་དེ་འཕྲོ་དཔེ་འཇོག་རྒྱུ་ན་ད་གི་འབྲུ་ཆེན་འབྲུ་ཆུང་ཟིག་སྦྱངས་ན་ར་ཡོང་ནི་རེད། ཡ་འབྲུ་ཚ་ཟིག་བྲིས་ན་ར་ཡོང་ནི་རེད། དེ་བཞིན་ནི་ད་སུག་རིང་སུག་རིང་མ་འཁྱོངས། དེ་ནས་ཡིག་གཟུགས་གཞན་པ་ཟིག་དེ་མ་འཁྱོངས། ངོ་མ་ས་ད་ཧྲེ་གཏོང་ནི་རེད། དེང་སང་ཡིག་ཧྲེ་བཞག་ནི་མང་ནི་རེད། དབུ་ཅན་བྲིས་སོང་ན་ར། དཔེ་འཇོག་རྒྱུ་ན་ཤ་ཟོ་བྲིས་ན་ར་ཤ་ཟོ་བྲིས་འབྲི་ཁ་ན་ཡིག་གཟུགས་ཧྲེ་གཏོང་བ་ཀ། ཤ་ཟོ་ཡིན་རྒྱུ་ན་ར་ཤ་དེ་མགོ་ཡོད་ནི་ཟེར་ན་མགོ་མེད་ཟིག་འུ་ཆོ་ཡིག་གཟུགས་འདི་གཉིས་འབྲི་རྒྱུ། ངས་རྒྱུན་དུ་ཚུན་མགོ་རིང་མགོ་འབྲིང་མགོ་ཐུང་ཚེག་མགོ་མགོ་མེད། ཡི་གེ་ལ་དབུ་ཅན་ན་དེ་ཡོད་གི་རེད། མགོ་མེད་དེ་གང་ཟེར་དགོས་ཟེར་ན་ཤ་མགོ་རི་ལ་མ་ཅན་ཟིག་འབྲི་ནོ་དེ། དེ་ད་མགོ་མེད་བྲིས་དབུ་མེད་བྲིས། ཡང་ཨ་ལགས་ཚང་གི་ཡི་གེ་ན་དེ་གཉིས་ཀ་ཡོད་ནི་རེད། འུ་ཆོ་རེབ་གོང་ཤ་མགོ་སྒོར་སྒོར་འབྲི་ནི་ཟིག་མགོ་ཚེག་མགོ་འབྲིང་འབྲི་ནི་ཟིག་ཤ་དེ་ལ། མགོ་འབྲིང་བྲིས་སྟངས་འདི་ག་བྲིས་སྟངས་ཁྱེར་སོང་ད་ཆི་རེད་ཟེར་ན་ལེ་ཀི་བྲིས་སྟངས་ཁྱེར་སོང་འདི་ག་ལེ་ཀི། ལེ་ཀི་བྲིས་སྟངས་ལེ་ཀི་མདོག་གཅིག་གོ་ཟག་མཆུ་ཡར་འཕེལ་དུ་འབྲི་དགོས་རེད། ད་ཚོ་ད་ལྟ་གཞུག་ནས་འདི་ཤེས་པའི་ཐོ་ཐུག་གི་ཞིག་ད་ལྟ་མ་ཁྱེར་སོང་ཤ་འདི་ཤེས་མགོ་ཚེག་རྒྱབ་སྟངས་བྲིས་སྟངས་ཁྱེར་སོང་རྐང་བ་བྲིས་སྟངས་ཁྱེར་སོང་ལེ་ཀི་བྲིས་སྟངས་ལེ་ཀི་མདོག་གཅིག་གོ་ཡིན་ན་ཤ་གི་མགོ་ཚེག་ནི་འདི་ཤེས་ཁྱི་ནི་དག་གི་དེ་ཞོག་འདི་ཆི་ཟེར་ན་འདི་ཁ་ཡག་པོ་ཟེར། འདི་ཁ་ཡག་པོ་ཟེར་ན་ཁྱོད་ནི་དུ་ཁུར་ཟུ་ཡིག་གཟུགས་ཡག་རྒྱུ་ཟེར་ན་མི་འདི་ཁྱོད་ཀྱི་ཆུ་ཡིག་གཟུགས་གི་ནང་དུ་ཁྱེར་འོང་པ་དང་ཡག་ག་ད་ཧྲེ་བཏང་ནི་རེད། ཧྲེ་བཏང་ན་ད་སྐར་མ་བལྟས་ནས་ཡི་གེ་གི་གཞུང་ལུགས་ཤེས་ཟིག་གི་དེ་ན་འདི་ཤ་འདི་ཡིག་གཟུགས་འདི་མ་རེད་མོ་ཟེར་ནས། འུ་ཆོ་ད་བར་གི་ཡིག་གཟུགས་གི་སྐར་མ་བལྟས་ནས་འབྲི་མཁན་ཅིག་ཆི་ག་ལྟ་འདི་འདི་ཁ་ཡིག་གཟུགས་ཅིག་བལྟས་རུང་ཁ་ལ་ཡང་འདི་ཆི་ཟིག་གི་ཡིག་བྲིས་ཡོད་གི། དབུས་བྲིས་བྲིས་ཡོད་ག་ཁམས་བྲིས་བྲིས་ཡོད་ག་ཨམ་བྲིས་བྲིས་ཡོད་ག་ཡ། ཡ་དེ་ན་ཨམ་བྲིས་ནོ་གི་དོ། ཨམ་བྲིས་ན་ཨམ་བྲིས་གི་རེབ་གོང་གི་བྲིས་བྲིས་ཡོད་གི་ན་བླ་བྲང་གི་ཡིག་དབུ་ཅན་བྲིས་ཡོད་གི། ཡ་བླ་བྲང་གི་ཡིག་རྙིང་བྲིས་ཡོད་ག་ཡིག་གསར་བྲིས་ཡོད་གི་དེ་ག་ད་དེ་ག་དེ་ པར་ཟིག་གི་བྲིས་བཞག་རྒྱུ་ཡག་ནི། ཡིག་རྒྱུན་གང་རེད་ཟེར་ན་བཤད་ས་མི་འགྱོ་ནི། དེ་མོ་འབྲི་མི་ཉན་ཟེར་གོ། བསྲེ་མི་ཉན་གི། ཡི་གེ་བསྲེ་མི་ཉན། ད་ལྟ་ངས་ཁྱེད་ཚོ་ཡིག་གཟུགས་ཀྱི་ཕྱོགས་ནས་རེ་བ་འདོན་གོ་ནོ་གཙོ་བོ་རེད། དེ་འཕྲོ་ད་ཁྱེད་ཚོ་འདི་ན་གྲྭ་བ་མང་གི་མོ། ལས་ཀ་ཡོད་ཁ་རེད་མོ། རྒན་པ་རྒན་འདི་མོ་འགན་ཁུར་ཁུར་འདུག་གི་མོ། དགེ་རྒན་ཆོས་ཤེས་ཡོད་གོ་གི་མོ། ད་དེ་རིང་ཡང་ཨ་ཁུ་བསམ་འཕེལ་ལ་ཡོད་ཀྱི་ན་ཧ་ནི་ར་མེད་གི་མེད་ན། ད་གང་ལྟར་གི་འུ་ཆོས་འདི་སྔ་མ་སྐྱོང་ངེ་འཇོག་གི་འདུག་རེད་བ་ཚུལ་ལ། ད་ཡང་རྒན་པ་རྣམ་པ་ཟླ་བ་འདི་མ་ཧྲེ་ཐོང་སོང་དང་མ་ཧྲེ་ཐོང་ཤོག་འདུག་རེད། གཞུང་གི་དེ་སློབ་ཁྲིད་དེ་མ་ཧྲེ་ཐོང་ན་རང་གི་ངས་བཤད་གོ་ནོ། དཔེ་ཆ་གི་རྩིབ་དེ་ཡིག་གཟུགས་འབྲི་གཅིག་གོ་ཅ་ལག་བཏང་སོང་ཆི་མོ་ཆ་ཚང་གི་ད། དེ་མོ་ཤོག་ཤོག་གཉིས་ཀྱི་ཡོང་གི་མ་ན་ར་ད་གཉིས་ཀྱི་སྐྱ་ར་ཐོང་ཀྱི་ཡིག་གཟུགས་ཟིག་བྲིས། ཡི་གེ་འབྲི་བོ་རི་ད་ཚོ་ར་ཡ་ར་དགའ་བ་དྲང་མོ་བཤད། ངས་འདང་ཞིག་བཤད་འདུག་དེ་ར་འདི་ར་འདི་ར་ལག་མགོ་ཆོ་དྲང་མོ་བཤད། ཅོག་ཙེ་འདི་མོ་ཟིག་ཁོམ་འདི་ཤེས་བྲིས་ན་ད་ཁེ་དགའ་བ་དྲང་མོ་ཡོད་བྲིས་ན་ད་ཡི་གེ་ཆུང་ནི་རེད། གུ་རེ་བྲིས་ན་ཆུང་ནི་མ་རེད། ཏི་ཁ་རྒྱ་བྲིས་ན་ཆུང་ནི་མ་རེད། ཉ་ཡི་ད་དང་བྲིས་ན་ཆུང་ནི་མ་རེད། ད་ཅོག་ཙེ་མེད་ན་ཟེར་ནས་འུ་ཟོ་ཡིག་མཁན་རིགས་ཀྱི་ཅོག་ཙེ་མེད་ན། འདི་དབུ་མགོ་ཡི་ས་གི་ཐོག་སྙིང་མགོ་ཞིག་བཏང་ངས་དེའི་ཐོག་དབང་ཁང་ཞིག་བཏང་ངས་ནུ་མ་ཡི་ཤོག་ས་ཁ་ནས་ད་འབྲི་དགོས་ཟེར་ཁ་ངོ་དེ་རེད། དེར་ཀ་ཁྱེད་ཆོ་སྟབས་སྦྱོར་ས་ཡི་བྱུང་ནི་རེད། དེར་ཀ་སེམས་པ་བཟུང་བ་རྡོ་དང་བ། ད་ཡིག་གཟུགས་ཀྱི་བྱ་བ་འདི་དག་འདི་ད་མ་སྐྱེ་ར། ཆེ་ཆུང་ཧ་ནི་གི་དེ་ཤེས་ར་ད་ནང་ནས་ཡིག་མཁན་ཡས་མེད་སྐོར་ཚུགས་ཡོང་ནི་ཁོ་ཐག་རེད་ད་དེར། ད་འདི་གི་དེ་ནི། དེ་མཛུ་གུ་ལྔ་བོ་རང་སྟོང་ནོ་འདི་རེད། མཛུ་གུ་ལྔ་བོ་རང་སྟོང་མེད་འདི་ཆ་རྒྱུ་ན་ཡག་ནི་ར་མ་ད། འུ་ཆོ་མཚོན་ན་ར་ཡི་གེ་ཁྱོད་དབུ་མེད་བྲིས་ཧྲ་ན་ཀ་དབུ་ཅན་བྲིས་ཧྲ་གི། ཀ་བ་བྲིས་བྲིས་ཧྲ་གི། ཀ་འབྲི་ཚ་བྲིས་ཧྲ་གི། དེ་ག་ཅིག་རང་ག་གང་དུ་གོ་དགའ་གི་དེ་དུ་གོ་སྦྱངས་ན་ད་ཡོང་རྒྱུ་ཡིན་ནི་ད་དེ། ད་དེ་ག་ད་སྐྱུར་རྒྱུ་སྐྱུར་མི་ཉན། མཚམས་མཚམས་མ་ཡི་གེ་ཉུང་ཉུང་རེ་བྲིས་སྦྱངས། བྲིས་གི་བྲིས་གི་བྲིས་གི་ད་དེ་རེད། ད་འུ་ཆོ་ནང་ནང་དེའི་གཞུག་ཟིག་ནས་འུ་ཆོ་འདི་རྨ་ཆུ་ཁ་གི་ཀ་དག་གཞིས་ཀ་ག་ནས། མཚོ་སྔོན་ཞིང་ཆེན་བོད་ཡིག་ཡིག་གཟུགས་རྒྱུན་འཛིན་ད་གི་ཞིབ་འཇུག་དར་སྤེལ་ཚོགས་པ་དེའི་ལས་འཛིན་ཚོགས་མི་ཚོ་ཚོགས་འདུ་ཚོགས་པ། དེ་ཐོག་སོང་། ཉི་མ་གཉིས་ཀ་དག་གཞིས་ཀ་ནས་ད་བསྡད་ལས་དགོང་མ་གཉིས་མགྲོན་ཁང་ནས་བསྡད་ལས་ངས་ཆེ་ཡི་གེ་བྲིས། དེ་ལོ་གཅིག་གི་བྱ་བའི་སྙན་ཞུ་ལོ་རྗེས་མ་གི་འཆར་འགོད་དུ་མོ་དུ་ཀ་ཡི། དེ་ནས་བསྡད་ནི་རེད། དེ་གས་ད་ན་དེའི་མཚམས་དེ་ནས་ངི་ཆོ་ལྟ་སྐོར་ར་འདི་སོ་ད་གི་གཅན་ཚ་གི་བཀའ་བསྟན་གསེར་བྲིས་ནང་གི་ཁྲིད་གི། བཀའ་བསྟན་གསེར་བྲིས་ནང་ན་ད་ཆི་བྲིས་ད་སོང་བལྟས་ན་ད་ཆི་རེད་ཟེར་ན་ད་མྱི་མགོ་70་གི་གསེར་བྲིས་འབྲི་གོ་གི་ཡ། འུ་ཆོ་མ་འགོ་ཚང་ནས་བྱུང་རྒྱུ་ན་དཔེ་འདི་གྲྭ་འདི་མོ་མང་ང་ཟིག་གོ་གི། དབུ་ཅན་འབྲི་ནི་ཟིག་ནང་ནས་25་བྱུང་ཐོང་རྒྱུ་ན་ཕྱི་དུམ་པ་གཅིག་གསེར་བྲིས་དུམ་པ་གཅིག་འབྲི་རྒྱུ་སླ་མོ་ཟིག་ད་དེ་རེད། དེ་དགོན་པ་གཞུང་ནས་གོ་སྒྲིག་ད་དང་ཡི་གེ་འབྲི་མཁན་དུ་ཤོག་ཤོག་རྒྱུ་ན་ད་ཚང་ཐར་འདུག་ཁྲིད་དང་། ཡི་གེ་མཉམ་པོ་འབྲི་ནི་མྱི་མགོ་25་བོ་ན། ད་དེ་ཡོད་སོང་ན་དེའི་དཔེ་འཇོག་རྒྱུ་ན་ཐ་ན་ཡི་གེ་ཚོང་ལས་ཅན་ཟེར་གོ་ད་བར། ཡི་གེ་ཚོང་ལས་ཅན་གི་བླ་མ་ཞིག་ན་ར་དེ་ཁེ་འཇོག་ཐུབ་རྒྱུ་ན་ར་ད་དེ་རེད། འུ་ཆོ་གཅན་ཚ་གི་བཀའ་བསྟན་གསེར་བྲིས་ཁང་གི་བཀའ་འགྱུར་ཆ་ཚང་ཟིག་བྲིས་བཏང་ནི་རེད། བཀའ་འགྱུར་ཆ་ཚང་བྲིས་ནས་སྦྱིན་བདག་བུ་ཕྲུག་ཁེར་མོ་བཀའ་འགྱུར་ཆ་ཚང་གི་བྲིས་ལ་གསེར་ཤོག་ཡིག་གི་རིན་པ་དང་བཅས་པ། དེའི་མི་ཚད་གི་ད་གླགས་ཐམ་དེའི་མི་ཚད་གི་ད་ཐོག་གླགས་ཤིང་གདོང་འདིར་གླགས་ཤིང་སྡོམ་ཆུ་གོ་གོ་གི་གླགས་ཐག་དང་བཅས་པ་ཆ་ཚང་སྒོར་མོ་བྱིན་ནས་སྒོར་མོ་ཁྲི་སྟོང་ཕྲག་མང་པོ་བྱིན་བཏང་ད་དེ་བཀའ་འགྱུར་ཁྱེར་ཡེ་སོང་ནས་ད་ད་གི་ཨ་ལགས་པདྨ་གཏུམ་པོ་གི་དགོན་པ་བཞག་བཏང་ནི་རེད། ད་གཅན་ཚ་བཀའ་བསྟན་གསེར་བྲིས་ནང་མ་དངུལ་ཡོད་དང་རེད། ད་གཞུག་ན་ད་ཡང་ཕྱིར་ཟེར་ན་དགའ་ལྡན་ལྷ་ས་དགའ་ལྡན་ན་ཉིན་རེའི་བཀའ་བསྟན་གསེར་བྲིས་ཡོད་ནི་རེད། བཀའ་བསྟན་གསེར་བྲིས་བཀའ་འགྱུར་གསེར་བྲིས་ར་བསྟན་འགྱུར་གསེར་བྲིས་གཉིས་ཀ་ད་འགྲིག་གི་ཐོག་ནི་རེད། མ་རྩ་དེའི་ཐུག་ལོག་བྱུང་ད་དེ་རེད། ད་གི་ཆོ་ཐར་མདོ་བཟོ་དཔེ་འཇོག་རྒྱུ་ན་ཉི་མ་10་ཐམ་པ་ནང་སོང་ད་གཏན་འཁེལ་གཏོང་རྒྱུ་ཉི་མ་ལྔ་དྲུག་གི་ནང་ཐར་མདོ་གསེར་བྲིས་ཟིག་འབྲི་དགོས་ན་ལས་སླ་བོ་རེད། ཉིན་གཅིག་གི་ཉིན་ཚད་ཤོག་གྲངས་མང་བོ་འབྲི་དགོས་ནི་རེད། དེའི་སྟབས་ཀྱིས་ཡིག་གཟུགས་སྦྱངས་ན་ཡིག་གཟུགས་སྦྱངས་ན་རང་གི་ཡོན་ཏན་ཡིན་ནི་མི་ཚད་གི་དཔེ་འཇོག་རྒྱུ་ན་དགོན་པ་གི་ཡིག་གཟུགས་ཚོང་ལས་ཅན་ཡིག་གཟུགས་དཔལ་འབྱོར་ཅན་གི་བླ་མ་ཞིག་ན་ར་རང་རང་གི་ཡོན་ཏན་ཆེན་པོ་སོང་ན་ཡོད་ནི་རེད་ཟེར་གོ། ཆོ་གྲངས་ཀ་མང་གི་རེད། སྔན་ཆད་གི་ཆོ་འདི་ན་གསེར་བྲིས་འབྲི་ནི་མེད་མོ། ད་མཚམས་ད་མ་འགོ་ན་གསེར་བྲིས་འབྲི་ནི་ཡོད་ནོ་དེ་རེད་ད། ད་ནི་སྤྲུལ་སྐུ་འདི་ཚོགས་བཤད་སྐོར་ཐ་ཚོ་ར་གསེར་བྲིས་དུམ་གུན་གོ་དུ་ད་ཆོ་དགེ་རྒན་ཆེ་བྲིས་ནི་རེད། ཞེས་ལྟ་ཡི་ཆོག་ཤེས་ནི་མ་རེད་ད་དེ་རེད། ད་སུ་རོང་བོ་གྲྭ་ཚང་ང་ད་སོང་ནི་བཞག་བཏང་ནི་རེད། འོ་དེའི་སྟབས་ཀྱིས་རང་ཁེ་གི་ལྷ་འབྲི་མི་ཤེས་ནི་ཟིག་ནི་བསམ་པ་རེད་ཀྱི་ཡི་གེ་འབྲི་ཤེས་ན་ར་གསེར་བྲིས་ཏག་ཏག་བྲིས་ར་ར་ད་དེ་དཔེ་ཡོང་སྒོ་མེད་ནི་དེ་མོ་ཟིག་ཡིན་ནི་མ་རེད་ཟེར་གོ། འོན་ཀྱང་ཡོང་སྒོ་གཙོ་བོ་མ་རེད། རང་ང་ཡོན་ཏན་འབྱོར་རྒྱུ་ར་བོད་ཀྱི་ཡིག་གཟུགས་ཀྱི་རྒྱུན་འཛིན་དར་སྤེལ་ཡེད་རྒྱུ་དེ་གཙོ་བོ་རེད། དེ་མོ་རེད། སེམས་མ་བཟུང་བསྡད་དང་ད་རྒྱུན་ནས་ན་ར་ཧ་ནི་གི་ཡིག་གཟུགས་མ་སྐྱུར་ཟེར་ནོ། ད་ངི་རེ་སྐུལ་ད་དེ་ར། ད་དེ་དང་ད་ངས་སྐད་ཆ་བཤད་ཚར་སོང་ད།